འདི་གསར་འགྱུར་ལས་ཀ་བྱེད་མཁན་ཁྱེད་རང་ཚོ་དེ་ཁ་ཤས་ཡོད་ཡིན་པ་རེད། ད་དེའི་དེ་ང་ཚོ་ལོ་མང་པོའི་གོང་ལ་ཡ་ད་ཅིག་རྒྱ་གར་ནང་གི་ང་ཚོ་ཅིག་རང་དབང་ལུང་པའི་ནང་ལོགས་ལ་ཡ་ང་ཚོ་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་ཡོད་པ་དང་དངོས་ཡོད་གནས་ཚུལ་ག་འདྲ་ག་འདྲ་ཡོད་པ་དེ་དེ་ཅིག་བོད་ནང་ལོགས་ལ་བཤད་ཡག་གི་ཐབས་ཤེས་རོ་ད་ག་རེ་བྱེད་ཡག་ཡོད་འགྲོ། ད་བ་དེ་འདྲ་གི་བས་ང་ཚོ་སེམས་ཁྲལ་བྱས་ནས་ད་ག་རེ་ད་གང་འདྲ་ཅི་འདྲ་བསམ་པ་རེད་ཅིག་དེ་འདྲ་བྱས་ནས་ཡོད་པའི་ཁ་ཐུག་ལ་ད་རླུང་འཕྲིན་དེ་དེ་བྱུང་བ་རེད། མ་གཞི་ཨོལ་ཨིན་ཌི་ཡ་རེ་ཌི་ཡོ་བོད་སྐད་སྡེ་ཚན་ཅིག་ཡོད་རེད། དེ་ཡང་ཞེ་དྲག་གི་ཅིག་ཡང་དཔེ་ཤུགས་ཆེན་པོ་བྱས་ནས་ཆབ་སྲིད་ཀྱི་གནས་ཚུལ་འདྲའི་སྐད་ལབ་ཐུབ་ཡག་དེ་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད། ས་ད་དེ་འདྲ་ཞིག་བསྡད་བསྡད་པའི་ཁ་ཐུག་ལ་ཡང་ད་དེ་The Voice of America དེ་གཅིག་ད་ཨ་ནི་Radio Free Asia དེ་གཉིས་འོ་ད་དེ་ཡི་ཐོག་ནས་གོ་སྐབས་གསར་པ་ཡག་པོ་ཞེ་པོ་བྱུང་བ་རེད། ད་འོ་དེ་གང་ལྟར་བོད་རྒྱ་ཆེ་མི་མང་གིས་ཅིག་ཁྱེད་རང་ཚོ་ཁ་ཤས་ཕལ་ཆེར་ད་དྲན་གྱི་ཡོད་འགྲོ། བོད་ལ་སྙིང་རྗེ་བཙོན་ཁང་ནང་ལ་བསྡད་མཁན་བོད་པ་དེ་ཚོ་གྲས་ཀྱིས་ད་རླུང་སྨན་འདྲ་གི་འདུག་གས། རླུང་སྨན་ཤེས་ཀྱི་རེད་པ། མི་སེམས་ཞེ་པོ་ཞིག་དང་བློ་ཕམ་ཞེ་པོ་ཞིག་དང་ཡིད་ཐང་རུ་ཆད་བསྡད་པའི་ཁ་ཐུག་ལ་ཅིག་ད་ཅིག་སྐད་ཆ་བཟང་རུ་ཅིག་གཏམ་བཟང་རུ་ཅིག་ག་རེ་གོ་ཡག་ཡོད་ན། ག་རེ་ཐོས་ཡག་ཡོད་འགྲོ་བསམ་པ་རུ་ཅིག་ཨེ་ན་དེ་ཁོ་རང་ཚོ་ཅིག་གསང་མིང་རུ་གོ་རླུང་སྨན་ག་རེ་ཡོད་ཟེར་འདི་བཤད་ཡག་ཞིག་འདུག་ག། བྱས་ཙང་དེ་ཁྱེད་རང་ཚོ་དེ་གསར་འགྱུར་བཤད་མཁན་དེ་ཡིན་དེ་གི་སོ་སོ་དེ་ཁ་བདེ་པོ་བྱས་ནས་བཤད་ཤེས་པའི་སྐད་ཆ་གི་མ་རེད། ཕ་གིའི་མྱ་ངན་དང་འཇིགས་སྣང་དང་དེ་འདྲ་ཅིག་འོག་ལ་ཡ་ད་རེ་བའི་མེ་འབུར་རང་དབང་ལུང་པ་བསྟན་བསྡད་དེ་ངས་དེའི་དེ་གི་ད་ཨམ་ཅོག་ལ་ཡ་ཉན་གི་ཡོད་བསམ་པ་བྱས་བྱས་དེ་ལུགས་སྐད་ཆ་བཤད་པ་རེད་མ་གཏོགས་ཁྱེད་རང་ཚོ་ཁ་ཐུག་དེ་ཅིག་ཁ་བདེ་མདོག་ཁ་པོ་རུ་ཞིག་དང་ཅིག་ད་ག་ཅིག་ཨ་ནི་འུར་ཤོར་རུ་བཤད་དེ་སོགས་བྱས་ན་ཡག་པོ་ཡོད་མ་རེད་པ། ཤེས་སོང་ཨ། ཨ་ནི་གཉིས་ནས་གསར་འགྱུར་ཁུངས་བཙན་པོ་ཞིག་དགོས་རེད་མ་གཏོགས་ཀྲང་ལང་སིང་གི་སྐད་ཆ་ཡར་དྲུག་བྱས་དེ་ནང་བཤད་ཤེས་སོགས་དེ་འདྲ་བྱེད་ཀྱི་ཡོད་མ་རེད་ད། ཤེས་སོང་ཨ། སྐབས་རེ་དེ་འདྲ་ཡང་ཡོང་གི་འདུག་ག། དེ་གཟབ་གཟབ་བྱས་ན་མ་གཏོགས། རང་དབང་ལུང་པའི་ནང་ལ་ཡོད་མཁན་ད་ཁྱེད་རང་ཚོ་མ་བིན་འཐུང་གི་རེད་མ་གཏོགས་ཐལ་ཆ་གི་ཆད་ཡོད་མ་རེད། བོད་ནང་ལ་ཡོད་མཁན་དེ་དེ་གནས་ཚུལ་ཆ་ཚང་ཅིག་མ་ཤེས་པ་བྱས་ཨེ་ནི་སྐད་ཆ་ཞིག་ག་ཚོད་རེད་བོད་སྐད་ཅིག་དཀྲོག་གཏམ་ཡང་སུ་འདྲ་གོ་ཡོང་དུས་ཙང་ནས་མ་བདེ་ཆགས་ཀྱི་རེད་པ། ས་དེ་གཟབ་གཟབ་བྱས་ན་མ་གཏོགས་ཁྱེད་རང་ཚོ་འགན་ཞེ་དྲག་ཡོད་རེད་ད། ཁྱེད་རང་ཚོ་ལྟོ་བ་རུ་ཨོ་སུ་ཡོད་ཨེ་ནི་འགྲིག་འདུག་བསམ་པ་དེ་འདྲའི་བསམ་བློ་མེད་པ་བྱས་བོད་ནང་གི་རྒྱ་ཆེ་མང་ཆེ་དེ་ཉན་བསྡད་ཡོད་བསམ་པ་འདི་གཟབ་གཟབ་བྱེད་བསམ་པ་བྱས།